ཡ་ད་ང་རང་ད་རུམ་ལ་སླེབས་སོང་ར། རུམ་ཨེ་འདྲས་འགྲོ་ཞིག་འདུག་རེད། རུམ་གཙང་མ་རེད་ཤག་ཡག་པོ་འདུག་རུམ་ཡ། ད་ལྟ་རབ་སི་ཧའུ་སི་མ་རབ་སི་ལ་ཞིག་ཨོ་མི་གོ་ན་གོ་ན། རབ་སེལ་ཧའུ་སི་ལ་ཞིག་འདུག་ཡ། རབ་སེལ་ཧའུ་སི་ལ་འདུག་སླེབས་ཡ། འོ་དེ་རུམ་ཨེ་འདྲས་ཤག་ཨ་ནི་དེ་རྗེས་ལ་ཁྲུས་ཁང་། ཏོ་སི་ཀ། འདི་མ་རེད་ཤག་ལོ། ལོ་མ་རེད། འོ་དེ་རེད་ཤག་ཁྲུས་ཁང་ཡ། ཁྲུས་ཁང་གསང་སྤྱོད། འགྲིག་ཤག་ཡག་པོ་འདུག་ཡ། ད་འོ་དེ་སླེབས་ཡ། ད་ང་ཁྲུས་ཤིག་བརྒྱབ། ཨ་ནི་དེ་རྗེས་ལ་ཁྲུས་ཡག་པོ་ཞིག་བརྒྱབ། གཟུགས་པོ་རེ་སི་ཞིག་བྱས། ཨ་ནི་བྷི་རེག་ཕ་སི་ཞིག་ཟ། ཨ་ནི་དེ་རྗེས་ལ་ཕྲུ་གུ་ཐུག་བྱས་ཡིན་པ། ཕྲུ་གུ། མ་དེ་རིང་ང་ཚོ་ཝི་ལོག་འདི་གི་ཅིག་འདི་བྱེད་ད་འགོ་འཛུགས་ད། བཀྲ་ཤིས་བདེ་ལེགས། ཚང་མ་ནམ་གྱི་ནམ་གྱི་ཡུ་ཊུབ་ཆེ་ནལ་བཀྲ་ཤིས་བདེ་ལེགས་འགྲོ་ཡོད་ར། ཚང་མ་ལོ་ནམ་གྱི་ནམ་གྱི་ཡུ་ཊུབ་ཆེ་ནལ་བཀྲ་ཤིས་བདེ་ལེགས་འགྲོ། རྫུན་མ་ཚ་ལ་ག་དུས་ལ་ཡོད་གི། ལོས་ཡོད་ནི། ད་ལ་ལ་ད་ད་ས་ཆི་ཟེར། བཀྲ་ཤིས་བདེ་ལེགས། ད་ར། བཀྲ་ཤིས་ཨ་མ་ཤི་ད། ཨོ་ཀེ། ད་ང་ཚོ་ད་དེ་ལ་སླེབས་ཡོད་ག་རེ། རྒྱལ་པོ་རྒྱལ་པོ་ཡ་མུ་ན་ཀེ་ཧྥེ་རེད། ཡ་མུ་ན་ག་རེ། ཡ་མུ་ན་ཀེ་ཧྥེ་རེད། ཨོ་ཀེ། ཡ་མུ་ན་ཀེ་ཧྥེ་སླེབས་ཡོད། བྷི་རེག་ཕ་སི་ཟ་སླེབས་ར། ཨ་ནི་ཕྲུ་གུ་སླེབས་སོང་ད་ལྟ་ར། མོ་དེ་རིང་དགོང་ཟས་རེད་ཤག་ར། ང་རང་གཉིས་མོ་དེར་སླེབས་སོང་། ང་རང་གཉིས་བྷི་རེག་ཕ་སི་ཞིག་ཟ་སླེབས། ས་ཆ་སྟོང་པ་རེད་ཤག་མི་ཞེ་དྲག་མི་འདུག་མི་མེད་ར་ནི་ཁྱི་འོ་དེ། ང་རྒྱ་ནས་ཧ་ཅང་། སྙིང་རྗེ་མོ་དེར། ཅི་ཅི་ལ་བཀྲ་ཤིས་བདེ་ལེགས། ག་ནས་སླེབས། ང་རང་ད་ལྟ་ཨ་རི་ནས་སླེབས། ང་རང་པ་སི་པོར་ཊི་བརླག་སོང་། ཚང་མ་ལ་འདུག་ང་རང་ཨ་རི་ནས་སླེབས་ས་ཟིན་ར། ང་རང་པ་སི་པོར་ཊི་བརླག་སོང་། ཨ་ནི་ང་རང་ད་ལྟ་USA ཨེ་སེམ་བྷི་ལི་མ་རེད་ག་རེ། ཁ་ལ། US ཨེམ་བྷ་སི་ནང་ལ་ང་རང་པ་སི་པོར་ཊི་རི་ཁ་བར་བྱེད་ག་འགྲོ་ཡ་ཡིན། བཀྲ་ཤིས་བདེ་ལེགས། ཁ་ཅིག་སྲིང་མོ་ཡོད་འདུག་གི། ཅི་ཅི་གནམ་གཤིས་ཨ་འདི་འདུག་གནམ་གཤིས། ཨོ་སི་ཏུ། གྲང་མོ་ཞིག་སྣང་སོང་མི་འདུག་གྲང་མོ་ཨོ་སི་ཏུ་ད་ཡོད། མ་སུ་རི་ཙམ་ད་ཉུང་བ་འདུག་ཡོད། མ་སུ་རི་ཀ་ཡཱད་མ་དི་ལ་རེད། ང་ཀོཊ་ད་དུ་གི་ཡ་མ་སུ་རི་ལས་མང་གྲང་གི་རེད། ཀོཊ་ཡག་པོ། ཀོཊ་དེ་དེ་ད་ལ་དེ་སི་ལོ་ལོ་རེད། Outfit of the day དེ་འདི་ལ་ཡ་ལང་ད། ཨའིས། ཨོ། ཨོ་སྐྱབས་སུ་ཤི། ཚུར་ཤོག་ད་ཅི་ཅོ། ཚུར་ཤོག་ད། ཨོ་ཨིན་ཅི་ད། ཨོ་ཨིན། ཨོ། ཨེག་ད་བི་ལིན་འགྲོ་འདུག་གི། ཝོ་མེ། ཁ་རེ། ཝོ། ཁར། ཡ་ཧོ་མེ་ཁར། ཁར། སེ་མོ་དོང་འདུག་གི་མོ། ད་འགྲིག་སོང་། ཡ་ད་ཁྱོད་བྷི་རེག་ཕ་སི་ད་ད་བྷི་རེག་ཕ་སི་དམ་ད། ཞི་ནང་ཚོ་ཟ་ཡི་གྲུབ་མི་འདུག་ཞི་ནང་ཚོ་ཟ་ཡི་གྲུབ་མི་འདུག Are you sure? ཆ་མ་མ་རེད་མ་ཤི་ན་ད་མ་ལུ་གོ་ལ། ཨོ་ལགས་སོ། ཨ་ནི་ད་ང་ཚོ་དེ་བྷི་རེག་ཕ་སི་དེ་སླེབས་སོང་། འདི་ཨ་མེ་རི་ཀན་བྷི་རེག་ཕ་སི་རེད་ཤག་འདི་ག་རེའི་བྷི་རེག་ཕ་སི་རེད། ཧི་མ་ལ་ཡན་བྷི་རེག་ཕ་སི་རེད་ཤག་བག་ལེབ་བྱས། སྒོ་ང་བྱས། བ་ན་ན། ངང་ལག་ད་ཨ་ནི་ག་རེ་ངང་ལག་འདི་མར། འདི་ཨ་ལུ་དམ། འདི་ཞོ། འདི་ཀོ་ཧྥི། འདི་ངའི་བྷི་རེཌ་ཨོམ་ལེཊ། ཨ་ནི་འདི་ག་རེ། སོ་སེཇ། སོ་སེཇ་ལ་ག་ལ་ཡོད་ན་ཧ་མ་སོང་། འདི་ཕག་ཤ་རེད་ཤག་འདི་ཧ་མ་སོང་། ཡ་འོ་དེ་རེད་ཤག་གྲོ་སྟོན་དེ། ང་ལྟོ་འདུག་རྫུན་མ་ལས་ང་ཁ་ལག་ཟ་ཡ་རྗེས་ལ་སྐད་ཆ་བཤད་བ། རྗེས་ལ་སྐད་ཆ་བཤད་འགྲོ་བ་དང་མགོ་མཉམ་སྐད་ཆ་བཤད་འགྲོ། ང་ཚོ་དེ་ནེ་པ་ལི་ཐ་ལི་ཟ་བ་ལེན་པ། ནེ་པ་ལི་ཐ་ལི་རེད་ཤག་འདི་ནང་ལོགས་ལ་ཨ་ལུ་དང་ད་མང་པོ་ཞིག་འདུག་བག་ལེབ་འདི་ང་མགོ་ཚོས་མ་སོང་ག་དེ་ནང་བག་ལེབ་ནག་པོ་ཞིག་བྱུག་གི་ཡོད་ཟེར། ཞིམ་ཉོ་འདུག་ཡ་ཡིན་ནའི་ཐ་ལི་ཡག་པོ། ཨོ། ཨ་ལུ་དེ་ཞིམ་ཤོས། ཨ་ལུ་ཞིམ་ཤོས། Okay. Got it. ཨོ་དེ་ཤ། ཡ། ད་ཁ་ལག་ཟ། ཨོ་ཁེ། ད་ང་ད་ལྟ་ཨ་ནི་དེ་ལས་ག་རེ། ནི་ཛ་མུ་དིན་ཡོ། ནི་ཛ་མུ་དིན་སི་ཊེ་ཤན་ལོ། ཁ་ཤིང་སྐྱེ་ས་ལ། གོ་ལ་ད་ག་ལེ་ཡ་ལ། ཅི་ཅི་འུ་ཚོ་གན་ཐི་འུ་ཚོ་ངས་ས་ཉི་མ་འཕྲོ་བརླག་བཏང་གི་འདུག་གོ། མོ་ང་སི་ཊེ་ཤན་ལ་སྐྱེལ་ག་སླེབས་ཡོ། སྐྱེལ་ག་སླེབས་མེད་ང་འུ་ཚོ་ནི་ ཛ་བར་དཱ་སི་རེད། དོ་མྱ་ལ་ཤོ་ལ་ཤོ། ཨོ་མོ་ལས་ཀ་མི་འདུག་ཡོ། གཟའ་ཉི་མ། གཟའ་ཉི་མ་དགོང་ཟས་རེད་ཤག་ནི་ཡོ། ཨ་ནི་འོ་དེ་ལ་ས་ཨ་ནི་ཚུར་ཤོག་ལེ་ཡོད་རོ། ང་སྐྱ་ཀ་ཤོག་ལེ་ཡིན་པ། མོ་ང་སྐྱ་ཀ་ལེ་རེད་ཡོ། ང་སྐྱ་ཀ་ཤོག་ལེ་ཡོད། རེ་སི་ཊེ་ཤན། ག་རེ་ཉལ་ཞིག་ག་རེ་ག་རེ་ཨེགས་པི་རེ་སི་རེད། རཱཇ་ནི་ཏི་ཨེགས་པི་རེ་སི། མ་རེད། རཱཇ་ནི་ཏི་མ་རེད། རཱ་ཇི་སི་ཐན། རཱཇ་དྷ་ནི། རཱཇ་དྷ་ནི་ཨེགས་པི་རེ་སི། ན་ང་འོ་དེ་ཕྲུ་གུ་རུ་མིང་ཡོད། ཡོད་ཤིང་ཕྲུ་གུ། ཅུ་ཅུ་ཡ། ཀོཊ་མ་ཁྱོར་ར་ང་ལ་སྤྲད་སོང་། མ་ཁྱོར་སྤྲད་མི་འདུག་ཡ་ཅིན་སྤྲད་འདི་རེད་འདི་ལོས། ཨོའི། ཨ་ཆུ་བོར་ཁྱོར། ད་ཁྱོད་འགྲོ་ཡ་རུ། མ་རེད། འགྲོ་ཡ་རུ་དངོས་གནས་རེད། ཚར་ལ་དུས་ཡོ་ཁྱོད་འགྲོ་ཡ་བྱེད་འོ། ཆ་ཚང་བ་རེད་ད། ཆ་ཚང་བ་ད་ཐག་རིང་པོ་འགྲོ་ཡ་བྱེད་ཡ་མི་དགོས་ང་། གསུམ་དང་ད་ཆུ་གསུམ་དང་ཕྱེད་ཀ་ལ་མ་རེད། གསུམ་དང་ཕྱེད་ཀ་ལ་འགྲོ། མོ་ང་ལ་བརྙན་པར་འདི་ཉོས་ཤིག་མོ་ལ་མ་གྱུར། इतना ही क्या? ཨ་ར། གཅིག་ལ་ཡོད་ཅོ་ཅོ་ལ་མ་འགྲོ། ཡག་པོ་བྱ། ཁ་ལུས། ཡག་པོ་བྱ། ཁ་ཆུ། ཞུ་པེ་ཤ་སྤྲད་མདོག་མདོག་བྱེད་དོ་ཡག་པོ་བྱ་ལ། ཁ་རེ་ཁ་རེ་བླུག་ར་ད་དུ་ཞུ་པེ་ཤ་སྤྲད་མདོག་མདོག་བྱེད། ཚང་མ་ཡག་པོ་བྱ། མ་ཚད། ཨ་ཕ་མ་ཁ་ཡག་པོ་ཉེ་འོ་ཟེར་ཡག་པོ་བྱ་འོ་ཟེར། ད་ནི་བུ་ར་པེ་ཤ་ལེན་འོ་ལེན་འདི་ཚུ་ར་འོ་ཟེར། སུ་རང་ཅིག་ཁྱི་ཞིག་ལ་མ་སྐྱོ་བས། ཡོད་མ་ཚད། ཁྱོད་ཀྱིས་ར་ཡི་ཡག་པོ་ཆགས་འོ་ཟེར། ལྕགས་པོ་ཆེ། ད་མ་མ་འོ་ཚོ་ད་ཧབ་ཏ་གཉིས་སུ་མ་སྡོད་ཡོང་ང་ར། ཧབ་ཏ་གཉིས་སུ་ལ་བདེ་སྐྱིད་དང་འོ་ར་གཉིས་ཀ་དགོངས་སེ། ཚང་མ་སྐྱིད་པོ་བཏང་ཡ་རེད། ལེ་ལེ་ཞིག་སྐྱིད་པོ་ཞིག་འདེའོ། ཚང་མ་རུ། ཁྱོད་དགོངས་སེ་ཡོད་མ་ར། ད་འདི་ངའི་པོ་རོབ་ལེམ་མ་རེད། That's your problem though. ཁྱོད་འགྲོ་ན་འགྲིག་གོ་ར་ད་ད་ད། འགྲོ་ན་རྒྱུ་ད་ཁྱོད་ཡོ། ཕ་ཡི་ཊྲེན་འདི་རེད་ཤག་ང་ཚོ་ཊྲེན་མ་རེད་ད་འདི་ཡོ། ཨ་ནི་ད་འདི་ཆུ་གི་འགྲོ་ཡ་རེད་འདུག་ལེ། བའི་ཆི་ཆི་ཡོད། ལོག་ཚང་མ་ལོ་བའི་ཆི་ག་ཆི་རྗེས་ལ་ཐུག་མ་རེད་ད་ད་ཁྱོད། སུ་ཐུག་མ་རེད། ཨ་ལེ་བའི། ཊྲེན་འགྲོ་ཡ་རེད་ཤག་ལྕགས་པོ་བྱའོ་ཟེར། ལྕགས་པོ་ཞིག་ད་ཁྱོད་རྒྱུག་ད། རྒྱུག་ད། བའི། ད་ང་འགྲོ་འདུག་ནང་ལ། ཨེ་འདི་རེད་ཤག་ལེ། ད་ཊྲེན་ནང་ལོགས་ལ་ཚུད་དེ་ནག་པོ་ད་ཐོན་པ། ཊི་ཀེ་ཊི་ཅེག་ཞིག་ཡིན་ལེ་ཤག་སྐད་ཆ་ཞིག་འདུག་ད་བརྙན་ཐུང་གཟིགས་མཁན་ཚང་མ་ལོ་ལ་ནི་སྤྲོ་བོ་ཡོང་གི་ཤག་རེད། ཨ་ནི་ད་ནི་གལ་སྲིད་ཁྱོད་རང་ཚོ་དགའ་རྟགས་སྤྲད་མེད་ན་དགའ་རྟགས་སྤྲད་རོགས་གནང་། ཚོགས་ཞུགས་བྱས་མེད་ན་ཚོགས་ཞུགས་བྱེད་རོགས་གནང་ལབ་ཡིན། ཨ་ནི་འདི་རྗེས་ལ་ད་ང་ཚོ་བརྙན་ཐུང་རྗེས་བརྙན་ཐུང་འདི་ཨ་ནི་འདི་སར་པ་རའི་སི་འདྲ་བོ་ཅིག་ཡོད། ཁྱོད་རང་ཚོ་འདི་སླེབས་འགྲོ་རེད། ཨ་ནི་འདི་ཤོད་པ་རུ་ལ་ཨ་ནི་ཁྱོད་རང་ཚོ་ལྕགས་པོ་ཅིག་ཚེ་རིང་།